གསོ་བ་རིག་པ་དེ་རྒྱ་གར་གྱི་ཨ་ཡུཤ་ནས་ཡར་ལ་ཨ་ཚུ་ཏ་ནི་སྐབས་དེ་དུས་གསོ་བ་རིག་པ་གི་ལྷན་ཚོགས་ཀྱི་ཚོགས་གཙོ་དེ་འདྲ་མཉམ་དུ་ལས་ཨ་ཡུཤ་གི་ནི་བློན་ཆེན་རྩ་ལས་མཉམ་བཅར་དེ་འདྲ་ཡང་བྱས་ནུག་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་པ་དང་ཡ་འཚོལ་ཡ་གི་དེ་ཐབས་ཤེས་ཞེ་པོ་ཅིག་བཏང་བ་རེད། ད་ད་ཤ་དེ་གོ་ལ་འཇུ་ལེ་གི་ལན་དེ་ནས་ལབ་འདུག་ད་ཨ་ཡུཤ་ནང་ལ་ཚུད་ཚར་ཡིན། ད་ཚུད་ཚར་ནི་ད་མི་མང་པོ་ཅིག་དེ་ཅིག་གསོ་བ་རིག་པ་དང་འབྲེལ་བའི་གི་ཅིག་གཞོན་སྐྱེས་མང་པོ་ཅིག་ལ་བློ་འཚབ་ཞེ་པོ་འདུག་གསོ་བ་རིག་པ་ནང་ལ་ད་ཨ་ཡུཤ་གི་དྲ་རྒྱ་ནང་ལ་གསོ་བ་རིག་པ་མ་འགྲེལ་བཤད་རྒྱག་འོང་དུས་ཙམ་པ། ཨ་ནི་གསོ་བ་རིག་པ་དེ་ཞང་ཞུང་དུ་བ་ནས་དར་བ། ཨ་ནི་ཞང་ཞུང་དེ་ཨ་ནི་ས་གནས་དེ་ད་ལྟ་ཆ་ལ་དྭགས་ཡིན་པ། ཨ་ནི་དེ་ནི་སྐད་ཡིག་དེ་ཡང་བོད་སྐད་མ་ཡིན་པ། དེ་ནི་མ་ཊི་བེཊ་དཔལ་ལྡན་ཚོགས་གཙོ་མཆོག་ཊི་བེ་ཊན་ལ་མ་བྲིས་པ་ཅིག་དེ་སྐད་ཡིག་དེ་ཚོ་བྷོ་ཊི་གི་སྐད་ཡིག་ནང་ལ་བརྒྱུད་ནས་མར་ཡོང་ཡིན་པ། དེ་འདྲ་བྱས་ནས་ད་རྒྱ་གར་དབུས་གཞུང་གི་དྲ་རྒྱ་ཨ་ཡུཤ་གི་ནི་ང་རང་ཚོ་གི་གསོ་བ་རིག་པ་གི་ཅིག་ལོ་རྒྱུས་ཁོ་རང་འཁྱོག་བཤད་བྱས་ནས། གསོ་བ་རིག་པ་གི་ལོ་རྒྱུས་བཤད་ཡོང་དུས་ཙམ་པ་ངས་གསོ་བ་རིག་པ་གི་རྒྱུས་ཡོད་རྒྱུ་མི་དེ་ཚོ་ལ་སྐད་ཆ་དྲིས་ཡིན། ག་བ་ནས་མར་འགོ་བཙུགས་དགོས་རེད་ལབ་ཡིན། ད་ཐག་རིང་པོ་ཕར་འགྲོ་ན་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནས་མར་ཡོད་རེད་ཟེར་ཨ། ཡིན་ན་ཡང་ད་ང་རང་ཚོ་བོད་པ་གི་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་དེ་ཨ་ནི་གཡུ་ཐོག་ཡོན་ཏན་རྒྱ་མཚོ་ནས་མར་འགོ་བཙུགས་དགོས་རེད། ང་ཡོན་ཏན་མགོན་པོ་ར། གཡུ་ཐོག་ཡོན་ཏན་མགོན་པོ་ནས་མར་འགོ་བཙུགས་དགོས་རེད། འོ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ཙང་ཨ་ཡུཤ་གི་དེ་ནང་ལ་ད་དཔལ་ལྡན་འཕྲོད་བསྟེན་བཀའ་བློན་དབུས་པའི་གི་གསོ་བ་རིག་པ་ལྷན་ཚོགས་ཀྱི་དེ་ཚོ་སྒང་ལ་ཡིན་གཅིག་མིན་གཉིས་ཅིག་རྒྱ་གར་གཞུང་ལ་ཞུས་ནས་དེ་དེ་འདྲ་མ་རེད་ད་ལོ་རྒྱུས་དེ་འདྲ་མ་རེད་ལབ་ནས་ཡག་པོ་ཅིག་བྲིས།